རེད་ད། རེད་ད། རེད་ད་ཁོ་རང་ལ་མོ་བྱེད་དུས་ད་ཅེ་བྱས་ཏེ་ག་རེ་ཟེར་བ་རེད། གངས་དཀར་རིན་པོ་ཆེ་གཙོས་པའི་ད་དེ་ག་རེ་རེད། རྒན་རབས་རྣམ་པ་ཚོ་དང་དེ་དཔེ་ཆ་དཔེ་ཁྲིད་མཁན་རྒན་རབས་རྣམ་པ་ཚོ་དེ་ཀ་སྦུག་དགོན་པའི་དེ་ནས་ཚོ་དེ་བཙུན་མ་རྣམ་པ་ཚོ་བཅས་དེ་འོག་ཏུ་གསལ། ད་རེད་བདུན་ཕྲག་གཅིག་ག་ཚོད་རེད། སྐུ་ངལ་སྐྱོན་བྱས། ད་འོ་དུ་ཚེ་སྒྲུབ་གནང་བྱས་སྐུ་ངལ་སྐྱོན་བྱས་འོ་དུ་ཞུ་ཅི་གནང་རེད་ད། འོ་དུ་སྐུ་ངལ་ཞུ་སྐྱོན་པ་རེད་ད། དུ་དུ་སྨོན་ལམ་སྐྱོན་བྱས། ཐུགས་སུ་ཚེ་སྒྲུབ་གནང་རེད། ད་རེད་ཧ་ལས་པའི་ད་ག་ཚོད་ར། འདི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་དེ་དེ་དག་རེད། འོག་མིན་བྱང་ཆུབ་ལྗོན་ཤིང་དང་ཨ་ནི་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་ཐུན་མོང་ནས་འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ག་ཚོད་རེད་ད་FMT སྤྱི་ཡོངས་དེ་བརྟན་བཞུགས་འོ་ད་ཐུགས་རྗེ་ཆེ། ད་ག་ཚོད་ད་དོན་ལ་ད་ངས་དཔེ་ཆ་གང་ཤེས་ཀྱི་མ་རེད་པ། ཞང་པོ་ཞང་ནག་རེད། བྱས་ཙང་ཁ་ཁ་ཡོད་མ་རེད། བྱས་ཙང་དེ་སྔས་མ་ཞུ་ནང་བཞིན་རེད། ཞང་པོ་ཞང་ནག་རེད། བོང་གུ་ཅིག་བོད་ད་ཕག་པ་ཅིག་བཞུགས་ཁྲི་སྒང་ལ་ཕག་པ་ཅིག་ཡང་བཞུགས་ཁྲི་སྒང་ལ་བཞུགས་དེར་བརྟན་བཞུགས་ཕུལ་བའི་བཟོ་འདྲ་དུས་རེད། ད་ཕག་པ་ཅིག་ཡ་གི་བཞུགས་ཁྲི་སྒང་ལ་བཞུགས་བཞུགས་ཁྲི་སྒང་ལ་བཞག་དེ་ལ་བརྟན་བཞུགས་ཕུལ། ཅེས་ཅེས་པ་རེད་སྐད་ཆ། བྱས་ཙང་དེ་ག་ཚོད་དེ་གད་མོ་གད་མོ་ད་གད་མོ་གད་མོ་ལ་ཡང་རེད་པ། ད་དེ་དེ་འདྲ་ཅིག་རེད། ད་དོན་གྱི་ཆ་ནས་བྱས་ན་ད་ཕྱིའི་མིང་ག་རེ་ནི་མིན་ན་དོན་གྱི་ཆ་ནས་དེ་འདྲ་ཅིག་རེད། བྱས་ཙང་ད་ག་ཚོད་རེད། དེ་ཡིན་ནའི་དེ་ནས་མཁའ་འགྲོ་རིན་པོ་ཆེ་དང་དེ་ནས་དགེ་འདུན་པ་རྣམ་པ་ཚོ་ཐུགས་སྨོན་ལ་ཐུགས་སྨོན་ད་ག་ཚོད་རེད། ནུས་མཐུ་ཡོད་རེད། ཐུགས་སྨོན་ལ་སྨོན་ལམ་ལ་ནུས་མཐུ་ཡོད་རེད། བྱས་ཙང་དཀོན་མཆོག་བརྩེགས་པ་ལ་གསུངས་པ་ནང་བཞིན། ཅི་སྟེ་སྨོན་ལམ་གང་བཏབ་པ་འབྲས་བུ་དེ་བཞིན་འབྱུང་བར་འགྱུར་ཟེར། ཨོ་ད་ནང་བཞིན་དུ་རེད་དུ་ཟེར་ད་དེ་འདྲའི་གསུངས་ཡོད་རེད། བྱས་ཙང་འདུན་པ་སེམས་ཀྱི་འདུན་པའི་ནུས་མཐུ་གང་བཏབ་པ་ད་ལྟ་དེ་ད་དེ་འདྲའི་གི་ད་ལྟ་དེ་འདྲའི་ད་དེ་འདྲའི་གི་ད་ག་ཚོད་རེད། རེད། དེ་འདྲའི་གི་ད་བཙོག་པ་བདུད་རྩི་བཅུ་ཡག་གི་ག་རེ་ཟེར་རེད། ད་དེ་འདྲའི་སྨོན་ལམ་བརྟེན་ནས་སྨོན་ལམ་གྱི་མཐུ་ལ་བརྟེན་ནས་འོ་དེ་འདྲའི་ད་ག་རེ་ཟེར་རེད། ཡོང་སྲིད་པ་ག་རེ་ཟེར་རེད། འོ་དེ་སུ་རབ་ཅིག་ད་ཞེ་དྲག་ཞེ་དྲག་ཕན་པ་ཟེར་ན་དེ་རེད། ད་སེམས་ཅན་ད་རེད་ད་ཏོག་ཏོག་ཟེར་གྲོགས་ཆེན་པོ་ཅིག་ད་དེ་འདྲ་ཡོང་སྲིད་པ་ད་ག་ཚོད་ཕན་པ་ར་འཛམ་གླིང་འདི་ནང་ལ་དེ་འདྲ་ད་འོ་དེ་སོང་ཙང་འོ་ད་ཐུགས་རྗེ་བཀའ་དྲིན་ཆེ་ཞུ་འོ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ག་ཚོད་རེད། ཨོ་ག་ཚོད་རེད། ཏེ་ལོ་པས་གསུངས་ནང་བཞིན། ཞིང་དང་བསམ་པ་དངོས་པོ་གསུམ། གཅིག་ཏུ་དྲིལ་ལ་གསོལ་བ་བཏབ། འབད་མེད་ཉམས་མྱོང་ཡོང་བར་ངེས། ཧ་ལས་པར་དུ། འབད་མེད་ཉམས་མྱོང་ཡོང་བར་ངེས། ཞིང་ཟེར་ན་ག་རེ། བླ་མ་དང་སངས་རྒྱས་བསྟེན་ནས་སངས་རྒྱས་ལ་མཇལ་བ། ཞིང་བླ་མ་དེ་བྱས། ད་བླ་མ་སངས་རྒྱས་བསྟོད་དེ་བསམ་པ་ཞིང་། ཞིང་དང་བསམ་པ་དངོས་པོ་གསུམ་གཅིག་ཏུ་དྲིལ་ལ། ཞིང་དང་བསམ་པ་དངོས་པོ་གསུམ། གཅིག་ཏུ་དྲིལ་ལ་གསོལ་བ་བཏབ། འབད་མེད་ཉམས་མྱོང་ཡོང་བར་ངེས། ཨ་ནི་ག་ཚོད་རེད། སྐུ་ཉིད་སྐྱེས་ཆེན་དམ་པ། རྒྱལ་བ་ཀློང་ཆེན་པ་ག་ཚོད་རེད། པདྨ་དཀར་པོས་ཀྱང་ཨ་ནི་ཕ་དུས་གསུམ་རྒྱལ་བའི་མགོན་པོ་དེ། ཕ་དུས་གསུམ་རྒྱལ་བའི་མགོན་པོ་དེར། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གཏད་ནས། ཁྱེད་ཁ་ཙམ་མིན་པར་གསོལ་བ་ཐོབ། མཆོག་ཐུན་མོང་ཟེར་བའི་དགྲ་བོ་ཆེ། འབད་མེད་དུ་འབྱུང་བ་ཐེ་ཚོམ་མེད། ཨོ་དེ་རེད། ཨོ་དེ་སོང་ཙང་ག་ཚོད་རེད། འབད་མེད་དུ་འབྱུང་བ་ཐེ་ཚོམ་མེད། ཨ་ནི་ག་ཚོད་རེད། ད་དགེ་བའི་བཤེས་གཉེན་བསྟེན་ནས་རེད་ད། རེད། ད་ག་ཚོད་རེད། དགེ་བའི་བཤེས་གཉེན་གྱི་བཀའ་སྒྲུབ་པའམ། དཀའ་ལས་ག་ཚོད་ཡོད་ནའི་དགེ་བའི་བཤེས་གཉེན་བཀའ་སྒྲུབ་པའམ། ད་རེད། དགེ་བའི་བཤེས་གཉེན་བཀའ་སྒྲུབ་པ་བཞག་བྱས་དེའི་ཐོག་ལ་ནི་དགོན་པའི་ཞབས་ཕྱི། དགོན་པའི་སྒྲིག་ཁྲིམས། དགོན་པའི་ག་ཚོད་ད་སློབ་གཉེར། གང་ཅི་ད་དགོན་པའི་ཞབས་ཕྱི་ག་རེ། ག་རེ་ནས་ད་ཁང་པ་རྒྱག་ཡ་དང་ག་རེ་ད་ད་ཁོ་བྱས་མང་པོ་འབྱོར་བ། ཨོ་དེ་གའི་ཚང་མ། ཨོ་དེ་གའི་ཚང་མ་ཞབས་ཕྱི་ཞུ་ཡ་དེ་གའི་ཚང་མ། ཤེས་ཡོན་ད་ག་ཚོད་རེད། སློབ་གཉེར་དཔེ་ཆ་སློབ་གཉེར་དེ་རིག་གནས་ཁ་ཚོད་དེ་སྒྲིག་ཁྲིམས་དེ་ནི་ག་རེ་དགོན་པ་ཡ་འཚོ་བ་སྒྲུབ་ཡ་ནི་ག་རེ་ནི་ད་ཁང་པ་རྒྱག་ད་ག་ག་རེ་ད་དེ་མང་པོ་ཅོག་ར་ཨོ་དེ་དགེ་བའི་བཤེས་གཉེན་བཀའ་སྒྲུབ་པ་གཞི་བཞག་ད་རེད། བྱས་ཙང་དེ་ད་དེ་འདྲའི་དཀའ་ངལ་ཆེ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་པའི་སྐབས་ལ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་པའི་སྐབས་ལ་འདི་ག་ཚོད་དེའི་ཁུངས་ལ། ད་ངས་ད་དཔེ་ངས་ག་ཚོད་དཔེ་ཆ་ད་བྱུང་ང་ཚོ་ངས་ད་ག་རེ་ཟེར་དགོས་རེད་དེ། སྔོན་འགྲོ་ས་ཡ་ཚོགས་བསགས་སྒྲིབ་སྦྱང་ཅིག་བྱས་བྱུང་མ་སོང་། ཨོ་ད་མི་ཚོ་དེ་འདྲ་མང་པོ་བྱེད་ང་བྱས་བྱུང་མ་སོང་ང་ད་ག་ག་བྱུང་མ་སོང་ཟེར་སོ་དེ་སེམས་ཉེས་པའི་ག་ཚོད་ད་སོ་སོའི་མ་བབ་པ་བྱས། དེ་དེ་འདྲས་ཡོང་གི་རེད། དེ་འདྲས་ཡོང་གི་རེད་ད། ག་ཚོད་རེད་ད་ལས་ཀ་ཐོག་ད་ ཞབས་ཕྱི་ཞུ་ཡག་ད་དགེ་བའི་བཤེས་གཉེན་ཡིན་ན་ག་རེ་དེ་དགོན་པའི་ཞབས་ཕྱི་ད་ག་ནི་མང་འགྲིག་ར། ཡིན་གྱི་རེད། དེ་སོ་སོས་ད་མ་ཤེས་པ་བྱས་ནས་སོ་སོས་མ་འབབ་བྱས་ད་ག་གེ་ཡོང་ད་ཅིག་འོ་དེ་ཡོང་གི་རེད། ཡིན་ན་ཡང་འོ་དེ་ཁུངས་ལ་ད་གཙོ་བོ་བསམ་བློ་བཏང་ས་དེ་གཙོ་བོ་དེ་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཞུ་ཡོང་གི་རེད། ཧ་ལས་པ། འོ་དེ་ཁུངས་ལ་རྡོ་རྗེ་སེམས་དཔའ་འབུམ་ཐེར་མང་པོ་འགྲོ་གི་རེད། དེ་ག་དཀའ་ངལ་དཀའ་ལས་དོན་དུ་ལྷག་པར་དུ་དཀའ་ལས་ཞེ་པོ་ཡོད་རེད་བ། ལས་ཀ་དེ་གི་ཐད་ལ་དཀའ་ལས་ཞེ་པོ་ཡོད་རེད་བ། དཀའ་ངལ་ཞེ་པོ་མྱངས་ཀྱི་རེད་བ། འོ་དེ་དཀའ་ལས་ག་ཚོད་ཡོད་མེད་དེ་ཚིག་གི་ཚོགས་བསགས་སྒྲིབ་སྦྱང་ཆེ་ཡོད་རེད། ད་བསམ་བློ་བཏང་ས་རྡོག་རྡོག་རེད། ཚོགས་བསགས་སྒྲིབ་སྦྱང་ཆེ་བ་རེད། ད་དཔེ་ཆ་བལྟས་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དགོས་རེད། ཚོགས་བསགས་སྒྲིབ་སྦྱང་འགྲོ་བ་ཅིག་དགོས་རེད། དཔེ་ཆ་བལྟས་པ་ཡིན་ན་ཡང་། འོ་དེ་དཔེ་ཆ་མཁས་པ་ཡིན་ན་ཡང་བྱེད་དགོས་པ་རེད། གཅིག་པ་རེད། བྱས་ཙང་ཚོགས་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་ཚོགས་བསགས་སྒྲིབ་སྦྱང་རེད། ཚོགས་བསགས་སྒྲིབ་སྦྱང་ཟེར་ན་ས་ལམ་རྟོགས་པ་རྒྱུད་ལ་སྐྱེ་གི་རེད། ས་ལམ་རྟོགས་པ་རྒྱུད་ལ་སྐྱེ་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད། འོ་གཙོ་བོ་དེ་རེད་མ་གཏོགས་ཅིག་མཁས་པ་དང་ཅིག་རེད། ཅིག་ཡང་དེ་རེད་ཅིག་དེ་རེད་ཅིག་དེ་རེད་འབའ་ཞིག་ལ་གཡེང་བྱས་ནི་འོ་དེ་མ་རེད། འདི་གཙོ་བོ་བསམ་བཏང་ས་དེ་རེད། ཚོགས་བསགས་སྒྲིབ་སྦྱང་བྱས་དེ་ནི། ཡག་ག་ཚོད་རེད། འོ་ས་ལམ་རྟོགས་པ་རྒྱུད་ལ་སྐྱེས་བྱས་དེ་ཡང་སངས་རྒྱས་གོ་འཕང་ཐོབ་ཡག་དེ་རེད། སེམས་དེ་སྨིན་པ་ཅིག་དུལ་བ་ཅིག་ནས་ག་ནི་སངས་རྒྱས་གོ་འཕང་ཐོབ་ཡག་དེ་རེད། འོ་ཐུགས་སུ་དེ་བསམ་བཏང་དགོས་རེད་མ་གཏོགས་ཅིག་གི་ད་ཅིག་གི་མཁས་པ་ཅིག་དཔེ་ཆ་མཁས་པ་གཅིག་པུ་ཆགས་ད་ཅིག་འོ་དེ་གཅིག་པུ་ཙམ་མ་རེད། དེ་ནི་གཅིག་མ་གཏོགས་དམིགས་ཡུལ་དེ་མ་གཏོགས་མེད་པ་དེ་ནི་མ་རེད། ཅིག་ག་ཚོད་རེད། རེད། དེ་གཅིག་མ་རེད། མི་དེ་གཅིག་པོ་དེ་མ་རེད། ང་ཚོ་རེད། འོ་ད་དེ་སོང་ཙང་འོ་དེ་ཁུངས་ལ་དེ་དཀའ་ལས་ཁག་པོ་ག་ཚོད་ཡོད་ནས་དཀའ་ལས་ག་ཚོད་ཡོད་ནས་ཡག་རེད། འོ་དེ་ཁུངས་ལ་ག་ཚོད་རེད། ལྟུང་བཤགས་དགོས་ན་ཕྱག་མང་པོ་དང་རྡོ་རྗེ་སེམས་དཔའ་འབུམ་ཕྲག་མང་པོ་དང་ཨ་ནི་མཎྜལ་འབུམ་མང་པོ་དང་ཚང་མ་དེ་ནང་ཚུད་འགྲོ་ག་རེད། ཚུར་གསུངས་བྱ་ལམ་རིམ་ནང་ལ། འོ་དེ་རེད། དེ་རེད། སྐུལ་མ་ཞུས་དེ་ཡིན། དེ་འདི་ཡོད་རེད། སོ་སོ་སོ་མ་ཕོད་པ་དེ་བྱེད་ག་མ་རེད། དངོས་གནས་དྲང་གནས་དགའ་ཚོར་དགའ་བ་ཤུགས་སྐྱེ་དགོས་ཀྱི་རེད། པས་ཉིན་མཚན་ཀུན་ཏུ་པས་དགའ་བ་ཤུགས་སྐྱེ། ང་སྐལ་བ་བཟང་པོ་རེད། ང་སྐལ་བ་བཟང་པོ་ཡིན། སེམས་ལ་དགའ་བ་ཤུགས་སྐྱེ་དགོས་ཀྱི་རེད། ཨོ་ཐུགས་སུ་རེད། དཀའ་ལས་ག་ཚོད་ཡོད་ནས་དགའ་རེད། ག་ཚོད་ཚོགས་བསགས་སྒྲིབ་སྦྱང་ཆེ་ཡ་རེད། ཨོ་ཐུགས་སུ་རེད། འདི་མཁྱེན་དགོས་རེད། ག་ཚོད་ད་དུ་བ་རེད་ད་དེ། ཨོ། དེ་དང་ག་རེ་བྱས་པ་ནི་ད་དེ་ག་ཟེར་ངས་མ་ཞུ་ཡི་ད་ག་ཟེར། ད་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་གྱི་དེ། ཨོ་བསམ་པ་དང་སྦྱོར་བའི་སྒོ་ནས་ཚུལ་བཞིན་བསྟེན་གྱི་དེ། ཨོ་ནི་ག་ཚོད་ནི། ངན་སོང་དུ་འཁྱམས་པར་གྱུར་པའི་ལས་རྣམས། ཨ་ནི་ངན་སོང་དུ་འཁྱམས་པར་གྱུར་པའི་ལས་རྣམས། ཚེ་འདི་ལ་ག་ཚོད་རེད། ལུས་སེམས་ལ་གནོད་པ་ཕྲ་མོ་ཙམ་བྱུང་བས་ཀྱང་། ངན་སོང་དུ་འཁྱམས་ཡག་གི་ངན་སོང་པའི་སྡུག་བསྔལ་མང་པོ་མྱོང་ཡག་གི་ལས་དེ་ཚེ་འདི་ལ་གནོད་སེམས་ཚེ་འདི་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་བྱུང་བས་དག་འགྲོ་བ། འོ་དེ་གསུངས་བཞག་ལམ་རིམ་ཆེན་མོ་ནང་དུ་གསུངས་པ་རེད། ཨ་ནི་ད་ལྟ་བྱང་ཆུབ་སེམས་དཔའ་སའི་སྙིང་པོའི་མདོ་ལས། བསྐལ་པ་བྱེ་བ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་གྱུར་པའི་ལས་རྣམས། བསྐལ་པ་བྱེ་བ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་གྱུར་པའི་ལས་རྣམས་ཚེ་འདིའི་མུ་གེ་དང་རིམས་དང་མུ་གེ་དང་། ཚེ་འདིའི་རིམས་དང་མུ་གེ་རིམས་ན་ཚ་ཡོད་ར། རིམས་དང་མུ་གེ་དང་། དེ་འདྲ་ནི། དེ་འདྲ་གི་ལུས་སེམས་ལ་གནོད་པ་བྱུང་ཡག་ནི། དེ་ནི་བརྒྱད་བཀག་དང་། ཚོགས་འདུ་བཏང་བ་དེ་མི་གཞན་གྱི་ཚོགས་འདུ་བཏང་བ་དང་། བླ་མའི་ཚོགས་འདུ་བཏང་བ་དང་ག་ནི་ད་ག་བརྒྱད་བཀག་དང་ཨ་ནི་ག་རང་རྨི་ལམ་དུ་ག་ཚོད་རེད། རྨི་ལམ་དུ་བའི་ག་ཚོད་རེད། གནོད་པ་བྱུང་བས་ཀྱང་འོ་ན་དག་འགྲོ་ཞིག་བསྐལ་པ་བྱེ་བ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་གྱུར་པའི་ལས་རྣམས་སའི་སྙིང་པོ་མདོ་ལས། ཨ་ནི་ཚེ་འདིའི་རིམས་དང་མུ་གེ་དང་འོ་དེ་ལ་སོགས་ད་ལུས་སེམས་གནོད་རོ། འོ་དེ་ཨ་ནི་བརྒྱད་བཀག་དང་རྨི་ལམ་གནོད་པ་བྱུང་བ་དེ་ཀྱང་ སྐྱེ་བ་ཆེན་པོ་བས་ཁ་སང་སྐྱེ་བ་རེད། དཀའ་བ་སྤྱད་པ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་གྱུར་ལས་ཐར་འགྲོ་གི་རེད། ཨོ་གསུངས་པ་རེད། ད་དེས་ཟིན་པ་ནི། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་ཟིན་པ་ནི། ལམ་རིམ་ཆེན་མོ་འདི་དགེ་བའི་བཤེས་གཉེན་ལ་བསྙེན་བཀུར། བསྙེན་བཀུར་བྱེད་མཁན་དེ། དགེ་བའི་བཤེས་གཉེན་བསྙེན་བཀུར་བྱེད་མཁན་དེ་འོ་དེ་འདྲའི་གི་ཕན་སོང་ལམ་རིམ་ཆེན་མོ་ན། ད་ད་ལྟ་སའི་སྙིང་པོ་དེ་ལ་དེས་ཟིན་པ་ནི། དགེ་བའི་བཤེས་གཉེན་ཚུལ་བཞིན་ཐམས་ཅད་ཉིད་ཀྱི་ཚུལ་བཞིན་བསྟེན་མཁན་དེ། འོ་ད་དེའི་ག་བ་ཐུག་ཡོད་རེད། དཀའ་བ་སྤྱད་པ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་གྱུར་པའི་ལས་རྣམས། ཨ་ནི་ཚེ་འདི་རིགས་ག་ཚོད་རིམས་དང་མུ་གེ་དང་ཨ་ནི་ག་ཚོད་དེ་འདྲའི་ལུས་སེམས་གནོད་པ་ཕྲ་མོ་བྱུང་བ་ཡོད་ནས་རྒྱ་གར་དང་རྨི་ལམ་དུ་རྨི་ལམ་སྡུག་པོ་བཏང་བས་ཀྱང་ཨ་ནི་དེ་གི་གནོད་པ་རེ་ག་ཚོད་ན་ཨོ་དེ་བྱང་འགྲོ་རེད། ཨོ་དེ་སོང་བ་ད་དེ་འདྲའི་འོ་དེ་དྲན་ཐུབ་ན་དཔེ་ཡག་པོ་དེ་འདྲའི་ག་འདྲ་ཡག་ལ། དེ་འདྲ་ག་འདྲ་ཡག་ལ། དེ་ཞབས་བརྟན་ད་ག་སོ་སོའི་ཞབས་བརྟན་འོ་ད་ག་ཚོད་རེད་གོ་ཆོད་པ། ཕྱིན་པའི་སྐྱེ་བ་མང་པོ་ག་ཚོད་བསྐལ་པ་མང་པོ་གི་སྡུག་བསྔལ་དཔག་ཏུ་མེད་པའི་ངན་སོང་ཆེན་པོ་གྱུར་པ་དེ་རྫོགས་འགྲོ་བ་དེ་དག་འགྲོ་བ། བླ་མ་མཁྱེན་ཞིང་འོ་དེ་འདུག་བ་བྱས་ཙང་ནི། གང་ཡིན་གོ་དེ། བྱས་ཙང་དེ་ག་ཚ་ད་རེད། ད་དཔེ་རུ་བཞག་དཔེ་རུ་བཞག་མེད་ལ། རེད་ག་ཚ་སྔས་མ་ངས་ཞུས་ཡིན། སྔས་མ་ངས་ཞུས་ཡིན། ང་ཚོ་རྡོ་རྗེ་གདན་ལ་ཨོ་སི་ཀྲོ་ལི་ཡ་གྲྭ་པ་ཅིག་ཡོད་རེད། རྡོ་རྗེ་གདན་ལ་ལོ་བདུན་ཁོ་ཚང་མ་ཐག་པ་ནས་ཀོམ་པུ་ཊར་ལས། དྲུང་ཡིག་ཀོམ་པུ་ཊར་ལས་ཀ་བྱེད་ལོ་བདུན། པའི་ཉིན་མཚན་ཀུན་ཏུ་ཀོམ་པུ་ཊར་ལས་ཀ་བྱེད་དགོས་བསམ་པ་ཐག་པ་ནས། ཨོ་དེ་དེ་ནི་ཁོ་དེ་རྗེས་མ་དེ་ནི་ཁོ་ཀོམ་པུ་ཊར་མིག་མཐོང་ཙམ་གྱིས་ན་ཡོང་བ་ཅིག་ཁོ་སེམས་ན་ཡོང་བ་ཅིག་ཨོ་དེ་ནི་ཆགས་པ་རེད་འགྲོ་ད། ད་ལྟ་ལོ་མང་པོ་ན་རེད་འདི་དང་པོ་དང་པོ་དེ་བྱས་ནས་ད་དེང་སང་དེ་ཆགས་མི་འདུག་ཁོས་མི་འདུག་དེ་ནས་དེ་མང་ཨོ་སི་ཀྲོ་ལི་ཡ། The sick, been working for 7 years over computer. ཕན་བདེ། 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 ཡ། ཕན་བདེ། ཟེར་ཟེར་ལ་ང་རང་བསམ་པ་ལ་དེ་ད་ཁོ་རང་སྙིང་ཐག་པ་ནས་དེ་བྱམས་པའི་ཆེད་དུ་ལས་ཀ་བྱས་ཙང་དེ་ལོ་བདུན་འདུག་ཟེར་དཔེ་ཁག་ཅིག་བྱས་པ་རེད། བྱས་ཙང་ཁོ་ངའི་བསམ་པ་ལ་ད་ལུང་དེ་ནང་བཞིན་གྱི། འོ་དེ་ལུང་འདི་ག་རེ་ད། ཁོ་དེ་རེད། སྐྱེ་བ་སྔ་མའི་ད་ལས་ཚབས་ཆེན་པོ་ཡོད་རེད་པ། ད་སྐྱེ་བ་མང་པོ་བསགས་འདུག་འོ་དེ་འདྲ་ག་ད་དེ་ཚེ་འདི་ལ་སྨིན་བྱས་ག་ད་ཁོ་ག་ཚོད་རེད། བསོད་ནམས་རྒྱ་ཆེ་བ་བསགས་ཏེ་ད་དེ་རེད་པ། ད་མ་ཐག་ཚ་དེ་གི་ཆོས་བྱས་པའི་དེ་འབྲས་ཆོས་བྱས་པའི་དེ་ག་ཚོད་རེད། ད་ཕན་ཡོན་ཟེར་འོ་དེ་ད། དཔེ་མི་སྲིད་པའི་བསོད་ནམས་རྒྱ་ཆེ་བ། འོ་དེའི་ས་དེ་སྐྱེ་བ་སྔ་མ་པ་ག་ཚོད་ད། དཀའ་བ་ཆེ་བ་སྤྱད་ར་མོ་ད་གི་ད་ལྟ་གསུངས་པ་ནང་བཞིན་གྱི་དེ་གི་སྡུག་བསྔལ་དེ་ཚེ་འདི་ལ་སྨིན་བྱས། འོ་དེ་དེ་འདྲའི་ད་ཡོངས་གྲགས་ཀྱི་ན་ཡ་དེ་འདྲ་མ་རེད། ཡིན་ན་ཡང་ཁོ་དེ་འོ་དེ་ད་ལྟ་བ་ད་ལྟ་དེ་གྲགས་ཆེན་མོའི་འགྲོ་བ་ཐུག་ཟེར་རེད། ཕན་བདེ་ཟེར་མཁན་དེ་ད་ཨོ་སི་ཀྲོ་ལི་ཡ་ཡོད་རེད། དེ་འདྲའི་ད་འདི་ད་དཔེ་ཆ་འདི་མ་སལ་ད་ག་འདུག་མ་སལ་ད་ག་འདུག་བྱས་ད་ནི། རེད། ད་ངས་ཅིག་ཨིན་ཇི་ཐོག་ལ་ཅིག་བཤད་དགོས་རེད། མ་སལ་ད་ག་འདུག་བྱས་ཙང་ཁོ་སྙིང་རྗེ་བསམ་པ་ཐག་པ་ནས་ད་ག་སེ་ག་ཚོད་རེད། སྲིད་དོན་དང་སྦུག་ལ་གཅིག་བསམ་ཡང་ཕྱི་ལོགས་གཅིག་བྱས་དེ་འདྲའི་སྲིད་དོན་དེ་འདྲ་མ་རེད། དེ་འདྲའི་མི་མང་པོ་ལས་ཀ་བྱེད་དུས་དེ་འདྲའི་ཡོང་གི་རེད་བ། ཆུང་གི་ལས་ཀ་དང་དགོན་པའི་ལས་ཀ་ཡིན་ན་དེ་འདྲ་ཡོང་གི་རེད། ད་དེ་གི་ད་ཡིན་ན་ཡང་དེ་ཁོ་བསམ་པ་ཐག་པ་ནས་ག་ཚོད་རེད། བསམ་པ་ཐག་པ་ནས་འདུག་སེ་ལས་ཀ་བྱས་བསྡད་ཚེ་བསམ་པ་ཐག་པ་ནས་ཁོ་ག་ཚོད་རེད། རེད། རེད། བསམ་པ་ཐག་པ་ནས་འདུག་སེ་ལས་ཀ་བྱས་ཚེ་ལོ་མང་པོ་ལས་ཀ་བྱས་ཞབས་ཕྱི་ཞུ་བ་རེད། རྒན་དམ་པའི་ཞབས་ཕྱི་ཞུ་བ་རེད། དེའི་གོང་ལ་དུ་ག་ཚོད་དེ་ག་ཚོད་རེད། ད་རེད་དགོན་པའི་ཞབས་ཏོག་ཞུ་ད་རྒན་དམ་པའི་ཞབས་ཏོག་ཞུ་དེ་ཚོང་རྒན་བཀའ་གནང་ནང་བཞིན་དེ་རྒན་དམ་པའི་བཀའ་གནང་ནང་བཞིན་ད་དེ་ཚོང་བཙུགས་ཚོང་བཙུགས་རེད། རྒྱལ་ས་ལོ་དེ་ལོ་མང་པོ་བ་གར་རྒྱབ་དེ་ར་ད་ནང་བཞིན་དེ་ལས་ལོ་ཁ་ཤས་ལས་བྱས་པ་རེད། དེ་ད་གང་ལྟར་གང་ལྟར་ཡིན་ནའི་འོ་ད་དེ་བྱས་ཙང་ད་ན་ཚ་མ་ཚ་ད་ལྟ་ཅིག་ན་བསྡད་ར་བ་ཡ་མ་བསྡད་མ་ཐུབ་པ་ཅིག་འོ་དེ་འདྲ་བས་དེ་འདྲའི་དཀའ་ངལ་ཆེན་པོ་དེ་མ་བསྡད་མ་ཐུབ་པ་ཅིག་འོ་ཐུག་ཚེ། ཁྱེད་རང་འོ་དེ་འདྲའི་ན་ཚ་དེ་བྱུང་བ་རེད། བྱས་ཙང་ངའི་བསམ་པ་དེ་ཡག་རྟགས་རེད་བསམ་གྱི་འདུག་ང་རང་བསམ་པ་ཅན་དེ་ཡག་རྟགས་རེད་བསམ་གྱི་འདུག་ད་དེ་ཁོ་རང་ཁ་གཏིང་ཐུབ་པ་འདུག་བྱས་ལོ་ངོ་ཞབས་ཕྱི་ཞུས་འདུག་བྱས་ཙང་དེ་གིས་ཁྱེད་རང་དེ་རེད་སོང་ཙང་འོ་ད་སྐྱེ་བ་སྔ་མ་དེ་བསྐལ་པ་བྱེ་བ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པ་ཁྱོད་ལས་རྣམས་ནི་ཚེ་འདི་ལ་དག་འགྲོ་ཟེར། ད་འོ་དེ་ད་ག་ཚོད་རེད། རིམས་དང་མུ་གེ་དང་གཅིག་གཅིག་ན་ཚ་དེ་བྱུང་སྟེ་ད་ནི་སྨོན་ལམ་ངན་པ་དེ་བྱུང་བས་དག་འགྲོ་སོང་། འོ་དེ་ཙམ་དེ་དང་ན་ཚ་དེ་ལ་སྨིན་བྱས་ག་ཚོད་ད་ན་ཚ་དེ་མྱོང་བས་ནི་བསྐལ་པ་བྱེ་བ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པ་ཁྱོད་ལས་དག་བྱས། འོ་ད་དེ་རེད། ང་དེ་རེད་བསམ་གྱི་འདུག་འོ་དེ་ད་ལུང་དེ་བྱ་དང་ནི་དེ་རེད་བསམ་གྱི་འདུག་ད་དེ་འདྲ་རེད། དེ་རྗེས་ཅི་ན་ཐུགས་སུ་ང་ཚོ་རྗེས་སུ་ཡི་རང་བྱེད་དགོས་ཅེས་རེད། སྡུག་བསྔལ་ལ་ག་ཚོད་རེད། ཁ་ཆ་ཁམས་བཀའ་གདམས་པའི་དགེ་བཤེས་ཁམས་གླིང་པས། ད་ལྟའི་སྡུག་བསྔལ་ཕྲ་མོས་ཀྱང་། སྔོན་ཆད་ལས་ངན་ཟད་བྱས་ནས། ཕྱི་མའི་དུས་ན་བདེ་འགྱུར་གྱི། སྡུག་བསྔལ་ལ་དགའ་བ་སྒོམས་ཤིག་ཨང་ཟེར་བ་དེ་རེད། ཨོ་དེ་རེད། དེ་ཙང་དུ་སུ་དང་དེ་ཨོ་དེ་རེད། ད་དེ་དེ་མདོར་བསྡུ་ན་ག་འདྲ་ད་རེད། ད་དེ་ག་ཚོད་རེད། ཚོད་ཀྱི་ག་ཚོད་རེད། རེད། ད་དགོན་པའི་ནང་ག་ཚོད་རེད། སྒྲིག་ཁྲིམས་དང་ག་ཚོད་རེད། ད་སྒྲིག་ཁྲིམས་ཚང་མ་སྒྲིག་ཁྲིམས་ཨོ་ད་དེ་ཚང་མ་ལོ་སེམས་ལ་ཕན་ཡག་གི་ཚུལ་ཁྲིམས་སྲུང་ཐུབ་ཡག་ཚུལ་ཁྲིམས་སྲུང་ཐུབ་ཡག་གི་སྒྲིག་རིམ་རེད། ཡོངས་རྫོགས་སྒྲིག་རིམ་ཡོངས་རྫོགས་ཚུལ་ཁྲིམས་སྲུང་ཐུབ་ཡག་གི་ག་ཚོད་རེད། སེམས་རྒྱུད་འདུལ་ཡག་གི་ཚུལ་ཁྲིམས་སྲུང་ཐུབ་ཡག་གི་ལྷག་པ་ཚུལ་ཁྲིམས་བསླབ་པ། ལྷག་པ་ཚུལ་ཁྲིམས་བསླབ་པ་བཞི་བཞག་པ་དང་། ལྷག་པ་ཏིང་ངེ་འཛིན་བསླབ་པ་བཞི་དེ་བཞི་བཞག་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པ། འོ་དེ་ཚོ་ད་དེ་མེད་ན་ནི་འཁོར་བ་ལས་གྲོལ་ཐུབ་ཡོད་མ་རེད། ག་ཚོད་དེ་མེད་ན་ནི་ད་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད། ལས་ཉོན་གྱི་ས་བ་ལས་ཉོན་གྱི་ག་ཚོད་རེད་ས་བོན་སྤང་ཐུབ་ཡོད་མ་རེད། ག་ཚོད་རེད། བྱེད་ཐུབ་ཡོད་མ་རེད། བྱས་ཙང་འཁོར་བ་གྲོལ་ཐུབ་ཡོད་མ་རེད། འོ་བྱས་ཙང་དེ་གི་དེ་དགོན་པའི་སྒྲིག་ཁྲིམས་ག་རེ་ཡིན་ནའི་ཚང་མ་དུ་དེ་དེ་རེད། སྒྲིག་ཁྲིམས་དང་དེ་ནི་ག་རེ་ཐུབ་རེད། ང་ཚོ་པུ་ལི་སི་གི་དམག་མིའི་སྒྲིག་ཁྲིམས་དེ་དེ་དེ་མ་རེད། ག་རེ་ཐུབ་རེད། འོ་དེ་མ་རེད། འོ་དེ་དེ་ལོགས་ཀ་རེད། འོ། དེ་ཤུགས་ཀྱིས་དཔེ་མི་སྲིད་པའི་ག་ཚོད་དེ་རེད། ད་ང་ཚོ་སེམས་ཡལ་གྱུར་རྫོགས་པའི་སངས་རྒྱས་ཁུ། སེམས་དེ་ཡང་རྫོགས་པའི་སངས་རྒྱས་གོ་འཕང་ལ་ཁྲིད་ཡག་ཡ། འོ་དེའི་གི་དེ་སྒྲིག་རིམ་རེད། དེ་ཡོང་ཡ་ཆེད་དུ་དེ་ཡར་རྒྱས་འགྲོ་ཡ་ཆེད་དུ་འོ་དེ་སྒྲིག་རིམ་དེ་དེ་ཚུལ་རེད། བྱས་ཙང་དེ་སྒྲིག་རིམ་དེ་དེ་སེམས་ཅན་ཐམས་ཅད་ཀྱི་ཚུལ་རེད། དེ་སྒྲིག་རིམ་དུ་སློབ་གཉེར་བྱེད་ཡ་དང་སྒྲིག་རིམ་དང་ཁ་ཐུག་སྔ་དྲོ་ཡར་བཞེངས་པ་ནས་བཟུང་སྟེ་སྔ་དྲོ་ཡར་བཞེངས་པ་དང་ཁྲུས་རྒྱག་པ་དང་། ཨ་ནི་ག་རེ་ཟེར་ན་ཞལ་ལག་མཆོད་ཡ་དང་སློབ་གཉེར་བྱེད་ཡ་དང་དཔེ་ཆ་སྐྱོར་ཡ་དང་དཔེ་ཆ་ཟིན་དང་དཔེ་ཆ་བྲིས་ཡ་དང་དེ་ཡོངས་རྫོགས་ཚང་མ་ལོ་ཨ་ནི་ག་རེ་ཟེར་རེད། དེ་རེད་དེ་དེ་རེ་རེ་གོང་ལ་ཡ་ཀུན་སློང་དེ་བསམ་བློ་བཏང་ནི་ག་རེ་ཟེར་ད་འོ་དེ་ག་ཚང་མ་ད་སེམས་ཅན་གཅིག་ཀྱང་མ་ལུས་པ། དམྱལ་བ་གཅིག་ཀྱང་མ་ལུས་པ། ཡི་དྭགས་གཅིག་ཀྱང་མ་ལུས་པ། དུད་འགྲོ་གཅིག་ཀྱང་མ་ལུས་པ། མི་གཅིག་ཀྱང་མ་ལུས་པ། ལྷ་གཅིག་ཀྱང་ལྷ་མ་ཡིན་གཅིག་ཀྱང་མ་ལུས་པ། བར་དོ་གཅིག་ཀྱང་མ་ལུས་པ། ད་དཔེར་ན། རེད་དེ་འཇིག་རྟེན་ཁམས་གྲངས་འདས་པ་སངས་རྒྱས་གསུང་བ་ཙམ་མ་ཡིན་པའི་ཚན་རིག་པས་གསུང་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་ཨ་ནི་དེ་ལྟར་ང་རང་ཚོ་དུད་འགྲོ་གཅིག་ཀྱང་མ་ལུས་པ་ཟེར་དུས་ག་ལ་ད་དེ་ལྟར་དུ་མི་དུད་འགྲོ་དེ་མིག་སྟོན་ཡོང་སོང་དེ་དུད་འགྲོ་རེད་བ། དེ་ནས་རྒྱ་མཚོའི་ནང་གི་སེམས་ཅན་གྲངས་ལས་འདས་པ་ཡོད་རེད། མཆེ་བ་རི་ཙམ་དང་ཆུ་ང་པའི་མིག་མཐོང་མི་དེ་ཡང་མི་ཤིང་ལྟ་ན་མ་གཏོགས་མཐོང་མི་དེ་ཚོ་ཆུ་ང་ཆུ་དེ་ཡོད་རེད། ཡིན་མིན་ཡིན་མིན་བརྗེད་ཤག་ད་ནང་བཞིན་སའི་འོག་ལ་ཡོད་རེད། དེ་བཞིན་ས་བུ་ཤི་དེ་ཤིང་ནགས་དེ་ཚོ་ནང་ལ་ཡོད་རེད། ཤིང་གི་ནང་ལ་ཡོད་རེད། ཤིང་གི་ཕྱི་ལ་ཡོད་རེད། ག་ང་ཚོ་ཨ་མ་ང་ཚོ་མིའི་ཁོག་པའི་ནང་ལ་ཡོད་རེད། སྲིན་འབུ་གཉིས་ག་རེ་སྲིན་འབུ་རེ་གཉིས་དེ་ཆིག་སྟོང་བྱེ་བ་ནམ་རྒྱུན་ཡོངས་གྲགས་ཅིག་ཟེར་བ་རེད་བ། ཨ་དེ་ཚོ་ཁྱོད་གྲངས་ལས་འདས་པ་དེ་ད་ལྟ་ང་ཚོ་འཇིག་རྟེན་ཁམས་འདི་གཅིག་པུ་ཡིན་པའི་ཟེར་ར་ཤེས་དགོས་དེ། འོ་ད་དེ་འདྲ་ཡིན་པ་ལ་དེ་འདྲའི་གྲངས་ལས་འདས་པ་ཡོད་རེད། འཇིག་རྟེན་ཁམས་གྲངས་ལས་འདས་པ་ཟེར་འོ་ད་དེ་ཐམས་ཅད་ཀྱི་ཆེད་དུ་རེད། འོ་ད་དེ་མི་ཐམས་ཅད་ཀྱི་ལྷ་ཐམས་ཅད་ལྷ་མ་ཡིན་ཐམས་ད་སུ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་འོ་ད་ཐམས་ཅད་ཀྱི་ཆེད་དུ་རེད། ད་འོ་ད་དེ་ང་ཚོ་དེ་དཀའ་ལས་བརྒྱབ་སློབ་གཉེར་རྒྱག་དཀའ་ལས་བརྒྱབ་སྟེ་སློབ་གཉེར་རྒྱག་རྙོག་དྲ་རེད་ཚར། རིག་གནས་སྦྱང་ཡག་དང་ནི་ག་ཚོད་འོ་དེ་གི་ཚང་མ་ལོ་དེ་གི་དེ་རེད། སེམས་ཅན་ཐམས་ཅད་དེ་ང་ལ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ་རེད། དེ་ཐོབ་པའི་ཐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ། དེ་ཐོབ་པའི་ཐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་བླ་མའི་བཀའ་སྒྲུབ། ཨ་ནི་རྒན་དམ་པའི་བཀའ་སྒྲུབ། ཨ་ནི་ཁ་སང་ཅིག་རྒན་ལུགས་དང་འོ་ཐུག་ཡོད་རེད་བ། འོ་དེ་ཚོ་ཁ་ཐུག་རེད། ད་དེ་ང་ཚོ་དེ་ད་དགོན་པ་ཞུགས་ནས་བསམ་བློ་བཏང་ཡིན་ན་འོ་ཐུག་ཆེ། ད་དེ་ཁ་ཐུག་རེད། དེ་ང་ཚོ་བཀའ་པོད་དབུ་མའི་བྱང་ཆུབ་དང་མཁའ་སྤྱོད་བཀའ་བརྒྱུད་གཙོས་པའི་ཐོག་དེ་ཐུག་ཆེ། ཐུག་ཆེ། ད་དེའི་ཐབས་སུ་དེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡག་ཨོ་ཡིན་ཡིན་བསམ་པ་ད། དེ་འདྲ་རེ་རེ་བྱས་ཙང་འོ་དེ་ཀུན་སློང་དེ་འདྲ་རེ་དགོས་རེད། འོ་དེ་དེའི་སྒྲུབ་པའི་ཐབས་སུ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་འོ་ད་རེད། ད་ག་རེ་ད་སོ་སོའི་རེད། ད་བླ་མ་རྒན་པ་དང་ད་ག་ས་རྒན་ལུགས་དང་འོ་ད་སོ་སོ་འབྲེལ་བ་རྒྱག་དེ་ཚོ་བཀའ་སྒྲུབ་ཡིན། འོ་ཐུག་ཚེ་དགེ་བཤེས་གཉེན་བཀའ་སྒྲུབ་ཡིན། འོ་ཐུག་ཚེ་དེ་འདྲའི་བྱ་བ་རེ་རེ་བྱེད་པའི་སྐབས་དེ་ཀུན་སློང་དུ་བསམ་བློ་བཏང་། ཐུག་ཚེ་ཚང་མ་བླ་མའི་བཀའ་སྒྲུབ་པ་གང་ཆེ་དང་ཁྲུས་རྒྱག་པ་ཡིན་ཅེ་གཉིད་ཁུག་པ་ཡིན་ཅེ་ཐམས་ཅད་འོ་ད་སེམས་ཅན་དོན་དང་ཐམས་ཅད་ནི་སོ་སོའི་བླ་མའི་བཀའ་སྒྲུབ་པ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ནི་རྒན་དམ་པའི་བཀའ་སྒྲུབ་པ་རྒྱལ་བ་རྒན་སྒྲུབ་པ་ལ་འོ་ཐུག་ཚེ་ད་དཔེ་མི་སྲིད་པ་ད་སྡིག་པ་དཔག་ཏུ་མེད་པ་ད་ཉི་མ་རྟག་པར་ཕྱི་ནང་དུ་ཉི་མ་རྟག་པར་ཕྱི་ད་དངོས་གནས་དྲང་གནས་ཀྱི་སྡིག་པ་དཔག་ཏུ་དཀའ་བ་སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་དཔག་ཏུ་ཉི་མ་རྟག་པར་རེ་བཞིན་སྔ་དྲོ་སྔ་དྲོ་དགོང་དག་ཉི་མ་རྟག་པར་རེ་བཞིན་ནི་གང་བྱས་པ་དག་ཅིག་སྡིག་པ་དཔག་ཏུ་མེད་པ་དང་བསོད་ནམས་དཔག་ཏུ་མེད་པ་བས་ག་ཚོད་ད་མི་བྱང་ཆུབ་རེད། ད་སེམས་ཅན་ཐམས་ཅད་བསམ་ཟེར་ན་མི་ག་ཚོད་དགེ་བ་ནམ་མཁའ་ལས་ལྷག་པ་ཡོད་རེད་བ། སོང་དུས་སེམས་ཀྱི་ཀུན་བསམ་སེམས་ཀྱི་ཀུན་དེ་བྱས་པ་ཡིན་ན་ནི་དེ་ག་ཚོད་རེད། དགེ་བ་ནམ་མཁའ་ལས་ལྷག་པ་ཡོད་རེད་བ། དེ་འོ་ཐུགས་སུ་རེད་ཅེས་ག་ཚོད་རེད། བྱ་བ་གང་བྱེད་པ་ཐམས་ཅད་བྱང་ཆུབ་སེམས་དཔའི་བྱས་ན་དགེ་བ་ནམ་མཁའ་ལས་ལྷག་པ་རེད། ཐུགས་སུ་བྱས་ཙང་ག་རེ་ཟེར་བ་རེད། འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། དྲི་བ་ཅིག་ག་ཚོད་གངྒཱའི་བྱེ་མའི་གྲངས་སྙེད་ཀྱི། འཇིག་རྟེན་ཁམས་ནི་ཀུན་གང་སྟེ། རིན་ཆེན་བདུན་གྱིས་བཀང་བྱས་ཏེ། འཇིག་རྟེན་ཀུན་ལ་ཕུལ་བས། གངྒཱའི་ཐལ་མོ་སྦྱར་བྱས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། འདི་ག་ཚོད་རེད། ད་གངྒཱའི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་སྒང་ལ་གངྒཱའི་ཀླུང་གི་རྒྱ་མཚོ་ཆེན་པོ་ལ་གོ་རྒྱུ་རེད་པ། བྱས་ཙང་འོ་ཐུག་ཚེ། འོ་དེ་ད་མང་པོ་ཅིག་རྒྱ་མཚོ་ཆེན་པོ་ལ་གོ་རྒྱུ་རེད་ཤག་དེ་རྒྱ་གར་གངྒཱ་ཆེན་པོ་དེ་ཚོ་རེད་མི་འདུག་འོ་བྱས་ཙང་དེ་འདྲའི་བྱས་ཙང་འོ་དེ་འདྲའི་ད་འཇིག་རྟེན་དེ་འདྲའི་རྒྱ་བྱེ་མའི་རྡུལ་ལ་ར་དེ་གྲངས་དང་མཉམ་པའི་ནི་འཇིག་རྟེན་གྱི་ཁམས། འོ། དེ་དང་མཉམ་པའི་འཇིག་རྟེན་གྱི་ཁམས་འོ་དེ། ཁ་ཚོ་རིན་པོ་ཆེ་བདུན་གྱིས་བཀང་བྱས་ནས་ནི་སངས་རྒྱས་ལ་ཕུལ་བ་ལས། གངྒཱའི་ཐལ་མོ་སྦྱར་བྱས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། མཆོད་པ་དེ་ནི་ཁྱད་པར་བ། དེ་ལ་ཐ་དད་མ་མཆིས་སོ་ཟེར་ཏེ། ད་དེ་ཁོ་ནས་ད་དེ་ནི་དེ་ལ་ཐ་དད་མ་མཆིས་སོ་ཟེར་ཏེ། འོ་ད་སངས་རྒྱས་ཀྱི་ཕན་ཡོན་གསུངས་བསྡད་པ་ནི་རྫོགས་ཡ་མ་རེད། འོ་ད་མཆོད་པ་དེ་ནི་ཁྱད་པར་འཕགས། དེ་ལ་ཐ་དད་མ་མཆིས་སོ་ཟེར་བ་ད་ཅི་ལ་འོ་དེ་མཁྱེན་དགོས་རེད། འོ་དེ་རེད། ཟེར་འོ་དེ་རེད། དེ་ག་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཟེར་ཏེ་དེ་འོ་ད་དེ་ག་འདྲ་འོ་དེ་བླ་མའི་བཀའ་སྒྲུབ་ད་ཚོགས་བསགས་སྒྲིབ་སྦྱང་ཆེ་ཤོས་དེ་རེད་པ། ཚོགས་བསགས་སྒྲིབ་སྦྱང་ཆེ་ཤོས་དེ། འོ་དེ་དེ་བྱ་བ་ག་རེ་བྱེད་ན་འོ་དེ་ག་དེ་བསམ་བཏང་ཐུབ་ན་དཔེ་མི་སྲིད་པའི་འོ་ད་དོན་གྱི་རྡོག་རྡོག་ཏུ་བྱས་པ་ཡིན། སློབ་གཉེར་བྱེད་སྟངས་དེ། སློབ་གཉེར་བྱེད་ལས་བྱེད་སྟངས་དེ་འོ་དེ་རེད། རང་ཙམ་མ་ཡིན་པར་བྱུང་ན་སེམས་ཅན་ཐམས་ཅད་ཅི་ཡོད་པའི་སེམས་ཅན་ཐམས་ཅད་ལ་ཕན་པ་འོ་ད་དེ་དངོས་གནས་དེ་ལས་སྐྱིད་པ་ཡོད་མ་རེད། མི་ཚེ་དེ་ལས་སྐྱིད་པ་ཡོད་མ་རེད། དེ་དཔེ་ཆ་མཁས་པ་ཡིན་ནའི་དཔེ་ཆ་ཤེས་ཐུབ་ཀྱི་མེད་པའི་རིག་པ་ཞིག་རེད་མོད། ཤེས་མ་ཐུབ་ག་ད་དེ་ལས་སྐྱིད་པ་ཡོད་མ་རེད། བྱང་ཆུབ་སེམས་ཉམས་ལེན་བྱེད་པ་དེ་ལས་མི་སྐྱིད་པ་ཡོད་མ་རེད། འདུག་སེ་རེད། བྱས་ཙང་འཛམ་བུ་གླིང་ལ་སུ་མི་སྐྱིད་པ་ཡོད་མ་རེད། དེ་འདྲ་གཞན་ཚང་མ་ལོ་ད་ལྷག་པར་དེ་ཚོ་སྡུག་བསྔལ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 ་དུས་རྒྱུན་ནས་བསམ་བརྗོད་བདེ་བའི་སྡུག་བསྔལ་དང་སྡུག་བསྔལ་སོ་སོའི་སྡུག་བསྔལ་སོ་སོའི་སྡུག་བསྔལ་སོ་སྡུག་བསྔལ་མནར་བསྡད་པའི་སྐྱེ་བ་ཐོག་མ་ནས་བསགས་པའི་སྡུག་བསྔལ་མནར་བསྡད་པའི་སྒང་ལ་སོ་སོའི་སྡུག་བསྔལ་བཟོད་ཅིག་ཡང་རྒྱུ་སོ་སོའི་སྡུག་བསྔལ་བཟོད་ཅིག་འོ་ད་སེམས་ཀྱི་ད་རུ་ཟེར་བ་དེ་འདྲ་མི་ཚེ་གཅིག་གི་རེད་བ། བྱས་ཙང་འོ་དེ་འདྲ་རང་འོ་དེ་རང་དེ་འདྲ་མ་ཡིན་སྐལ་བ་བཟང་པོ་བསོད་ནམས་ཆེན་པོ་རེད་ད་ཧ་གོ་རེད། བྱས་ཙང་འོ་དེ་ཡིན། ར་ཏོ་ཟེར་ཟེར་ཟེར་འདི་ག་ད་དེ་འདྲ་ཅིག་རེད། འོ་དེ་བཞིན་ད་དེ་འདྲ་མི་འགྲོ་ད། ད་ཕྱིན་ད་དེ་ཅི། ད་ལྟ་ཁ་སང་ད་ཡིན་ངས་ཇི་ལྟར་ཡིན་ཇི་ལྟར་བྱོས་ཏེ་ཕྱི་ནང་དུ་འགྲིག་གི་མ་རེད། ད་ག་ཚོད་མིན་ད་བདག་དང་འདི་རེད། བདག་དང་རང་གི་འདས་མ་འོངས་ད་དུས་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། ད་ག་ཚོད་རེད་སྔོན་དུ། ད་ང་ཚོ་སྐྱེ་བ་ཐམས་ཅད་ཀྱི་སྐྱབས་གནས་དམ་པ་དེ་ནི་ག་ཚོད་རེད། ད་ག་ཚོད་རེད། ག་ཚོད་རེད་ད། ངས་ཉི་ཤུ་རེ་འགྲོ་བ་རིགས་དྲུག་གི་སྐྱབས་གནས་དམ་པ་ནི་རེད། ཨ་ནི་ཕྱོགས་བཅུ་དུས་གསུམ་གྱི་ནི་རེད། སངས་རྒྱས་དང་གཅིག་ཏུ་བ་ནི་ག་ཚོད་རེད། དེ་ཨ་ནི་ཀྱང་རེད། རང་ཚོ་གི་ག་ཚོད་རེད། ལྟ་བའི་མེ་ཏོག་གི་ཁོག་པའི་སྙིང་ལྟ་བུ་དག་ལ་ག་ཚོད་རེད། རྒྱལ་བ་རིན་པོ་ཆེ་ནི་སྐུ་ཚེ་ཞབས་པད་སྲིད་མཐའི་བར་བརྟན་ཅིང་ཐུགས་རྗེ་གང་ཆེ་དེ་གལ་མེད་བདེ་བླག་ཏུ་འགྲུབ་པ། ཁོང་གི་ཐུགས་རྗེ་གང་ཆེ་དེ་གལ་མེད་བདེ་བླག་ཏུ་འགྲུབ་པ་ནི་ག་ཚོད་རེད། ད་དེ་རེད། ད་དེ་རེད། ཅི་ག་ཅིག་དེ་ཏུ་གཏོགས་སོང་ནས་དེ་ག་ཚོད་ད་རེད། ད་ངས་ནམ་རྒྱུན་ཚོགས་ད་འདིར་ད་གོང་དུ་ད་བསམ་བློ་དེ་རྒྱ་ནག་གཞུང་གི་ད་གཞུང་མི་མང་ད་བསམ་བློ་དེ། འོ་བསམ་བློ་ངན་པ་བཟློག་ནས་ག་ད་དེ་ཅི་འཕགས་པ་སྤྱན་རས་གཟིགས་དངོས་ཡིན་པ་བྱས་ནས་དེ་ལ་ལྡོག་ཐབས་མེད་པའི་དད་པ་སྐྱེས་ནས་འོ་ད་ག་ཚོད་ནས་རྒྱ་ནག་དེ་ཞུས་ནས་ནི་རྒྱ་ནག་གི་མི་ཁྲག་དྲི་མང་པོ་དེ་ཚོ་ནི་ག་ཚོད་རེད། རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་ནི་དེ་དམ་པའི་ཆོས་ཀྱི་དེའི་ལོངས་སྤྱོད་ཐོས་པ་དང་སངས་རྒྱས་བསྟན་པ་ན་དྲི་མ་མེད་པ་རྣམ་པར་དག་པ་དར་བ་དང་། ཨ་ནི་རེད། ད་རེད་ནི་སྐྱབས་མགོན་སྙན་བརྒྱུད་བསྟན་པ་དེ་དག་དེ་དག་ནང་བཞིན་གྱི་ནི་ག་ཚོད་རེད། བོད་ལ་ཞབས་སུ་འཁོད་ནས་ཨ་ནི་བོད་ནང་གི་ད་སྐྱེ་བོ་ག་ད་རྒན་གཞོན་ཚང་མ་ལ་འོ་ད་ག་ཚོད་རེད། རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་པས་དངོས་གནས་དྲང་གནས་ཀྱི་ཧ་ལས་པའི་དམ་པའི་ཆོས་ཀྱི་བདེ་སྐྱིད་ལ་ལོངས་སྤྱོད་རྒྱུ་ཡོང་བ། ཨ་ནི་ག་ཚོད་རེད། དངོས་གནས་དྲང་གནས་ཀྱི་དང་ཅིག་ད་བོད་སྔ་མ་དང་མི་འདྲ་བ་ད་བས་ད་ལྟ་དམ་པའི་ཆོས་དང་བཅར་ནས་ནི་བྱང་ཆུབ་སེམས་དཔའ་དང་སངས་རྒྱས་པའི་གྲངས་ལས་འདས་པ་ཡོང་བ། ཨ་ནི་གང་ལ་ཅི་ནང་པ་སངས་རྒྱས་པའི་ཆོས་དེ་ནི་བསྟན་པ་དེ་རྒྱུན་རིང་པོ་གནས་པ་ནི་ཕྱོགས་ཐམས་ཅད་དར་བ། ཕྱོགས་ཐམས་ཅད་རྒྱས་པ་དང་ཕྱོགས་ཐམས་ཅད་དར་བ། འོ་ད་དེ་འདྲ་ཡོང་བ་ད་འཛམ་བུ་གླིང་འོ་དེ་ང་དེ་འདྲ་ནི་འོ་དེ་ནི་ག་ཚོད་རེད། ད་སྤྱིར་བཏང་གི་དེ་རེད། ང་རང་ཚོ་ཐེག་དམན་གྱི་རྟག་པར་ཞིག་ཐེག་ཆེན་མ་གཏོགས་ཅིག་གི་ཐེག་དམན་དེ་ཐེག་དམན་དེ་ལ་སྨོན་ལམ་རྒྱག་དགོས་ར། ཐེག་དམན་མི་དགེ་འདུན་པ་བསྟན་པ་ཟེར་མཁན་འདུག་ལ། ཐེག་དམན་དགེ་འདུན་གྱི་ཐེག་ཆེན་དེ། སོ་ཐར་པའི་ཟེར་བ་དང་ཐེག་དམན་གྱི་བསྟན་པ་ཟེར་འདུག་མེད་དེ་ཚོ་ག་རེ་བ་མང་ཐག་ཆོད་ཡོད་རེད། བསྟན་པ་རྣམ་པར་དག་པ་འཛིན་མཁན་འོ་ད་དེ་ཚོ་ཡང་ག་ཚོད་རེད། རེད། དེ་ཚོ་ཡང་དེ་རེད། ད་ཚེ་རིང་ནད་མེད་འོ་ད་ག་ཚོད་རེད། འོ་ད་དུས་ཀྱི་བསྟན་པ་རྣམ་པར་དག་པ་འཛིན་ཅིང་སྤེལ་ཐུབ་པ། ཐེག་དམན་གྱི་སྟོན་པ་འདི་ཚང་མ་ལ་འོ་དེ་ དེ་ཨ་ནི་ད་ག་ནང་བཞིན་ཐེག་ཆེན་རེད། དགེ་འདུན་པ་བསྟན་པ་འཛིན་ཅིང་དགེ་འདུན་པ་ཐམས་ཅད་བསྟན་པ་རྣམ་པར་དག་པ། ཐེག་པ་ཆེན་པོའི་བསྟན་པ་རྣམ་པར་དག་པ་འཛིན་ཅིང་སྤེལ་ཐུབ་པ་དང་། འོ་དེ་འདྲའི་དེ་རིང་ནད་མེད་འོ་ད་འདུག་གང་ལྟར་དེ་འོ་ད་འདུག་བྱས་དེ་འདྲ་ནང་བཞིན་གྱི་ད་འདུག་ད་དེ་རེད། ད་ནམ་རྒྱུན་ནང་དགྲ་བསྔོ་བ་བྱས་ད་དེ་ག་ཚོད་གདན་ས་ཆེན་པོ་རྣམ་པ་ཚོ་བཀྲ་ཤིས་ལྷུན་པོ་འདུག་ད་དུ་ད་དགེ་འདུན་པའི་བསྟན་པ་འཛིན་པའི་ཐོག་གི་དགོན་པ་དེ་གི་བྱས་དེ་ད་ང་ཚོ་ཅིང་དེ་རེད། སངས་རྒྱས་ཀྱི་རྣམ་གཉིས་ལ་སོགས་པ་ད་འོ་དེ་གི་དེ་ད་དེ་འོ་དེ་ཚོ་བསྟན་པ་འཛིན་གྱི་དེ་དགེ་འདུན་པ་དེ་ཚོ་བས་བསྟན་པ་འཛིན་ཅིང་པ་ག་དུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དེ་ག་དུ་ཨ་ནི་ག་དུ་རེད། སྙུང་གཞི་མང་པོ་སྙུང་དུ་མེད་པ་ནི་དེ་ག་དུ་བསྟན་པ་དང་སེམས་ཅན་ལ་ཕན་པ་བྱས་དུས་གོ་ཆོད་དུ་མཁན་པའི་སྤྲུལ་སྐུ་གྲུབ་པ་ནི་འོ་དེ་འདྲ་ཡོད། ད་ན་ཅིག་ཨ་ནི་ཅི་བའི་ཆོས་ལུགས་གཞན་དུ་ཡོད་རེད་པ། ས་སྐྱ་བཀའ་བརྒྱུད་རྙིང་མ་གཏོགས་དེ་ཚང་མ་ལ་བསྟན་པ་འཛིན་ཅིང་སྤེལ་བ་ཐུབ་པ་འོ་དེ་ཐུབ་པ་དེ་ཡོང་ད་ལྟ་དེ་ནང་བཞིན་གྱི་ག་ཚོད་ཡོད་རེད་དེ། དེ་ནི་དམིགས་བསལ་ག་ཚོད་རེད། བསྐལ་པ་སྔོན་མའི་སེམས་ཅན་དང་ཁ་ཐུག་ག་ཅེ་རིང་གཉིས་ད་དེ་ནམ་རྒྱུན་ངས་བཤད་ནང་བཞིན་ག་རེ་ཟེར་དགོས་རེད། ཆུ་ལ་ཉི་ཟླ་སྤྱོད་པ་བྱེད་བཞིན་ནམ་དུ་རིང་མིན་ནམ་དུ་ག་ཚོད་རེད། བྱང་ཆུབ་སེམས་བསྐྱེད་ལེགས་པར་སྦྱངས། གསང་བ་རིམ་གཉིས་བདེ་སྟོང་རྣལ་འབྱོར་སྐྱོང་། ཡོངས་རྫོགས་ལམ་བཟང་འགལ་མེད། ཡོངས་རྫོགས་ལམ་བཟང་འགལ་མེད་གྲོགས་མཛོད། ནི་ད་བློ་བཟང་རྒྱལ་བའི་བསྟན་པ་རྣམ་པར་དག་པ་འཛིན་ཅིང་སྤེལ་ཐུབ་པ་འཛམ་བུ་གླིང་འདིར་འོ་ད་འོ་དེ་ནི་ཡོང་ཨ་འོ་ད་དེ་ནི་ཚང་མ་བསྡུས་ཚར་རེད། ད་དུ་དུ་དེ་ནི་ཡོང་དེ་ནི་འོ་དུ་བྱས་དེ་ནི་ག་ཚོད་རེད་ཀྱི་དེ་ནི་བསྟན་པའི་སྦྱིན་བདག་འོ་རེད། བསྟན་པའི་སྦྱིན་བདག་བསྟན་པའི་སྦྱིན་བདག་ད་རེད། སྤྱིར་ནང་པ་སངས་རྒྱས་པ་ཚང་མ་ད་སོ་སོའི་ལྟ་བའི་བསྟན་པ་འཛིན་མཁན་ད་ཐེག་དམན་གྱི་བསྟན་པ་འཛིན་མཁན་ང་ཚོ་བསྟན་པའི་སྦྱིན་བདག་ཡོད་རེད་བ། ཁོ་རང་ཚོ་བྱས་འདི་ད་ག་ནང་བཞིན་གྱི་ཐེག་ཆེན་གྱི་བསྟན་པ་འཛིན་མཁན་དགེ་འདུན་པ་ཚང་མ་ད་ཨོ་དེ་ནི་ཁ་ཐོར་རེད། ཕར་ཕྱིན་ཐེག་པའི་བསྟན་པ་འཛིན་མཁན་མདོའི་བསྟན་པ་འཛིན་མཁན་ད་ག་ནང་བཞིན་ཕར་ཁ་ཐོར་ཐེག་ཆེན་སྔགས་ཀྱི་བསྟན་པ་འཛིན་མཁན། ཐེག་ཆེན་སྔགས་ཀྱི་བསྟན་པ་འཛིན་མཁན་འོ་དེ་ཚང་མ་འོ་དེ་སྦྱིན་པའི་བདག་པོ་ཚང་མ་འོ་དེ་བསྟན་པ་འཛིན་གྱི་བསྟན་པ་འཛིན་ཞབས་ཏོག་བྱས་དེ་ནང་བཞིན་འཛིན་གྱི་བསྟན་པ་དེ་ནི་འོ་དེ་ཚང་མ་ལ་དཔེ་ག་ཚོད་རེད། ཚེ་རིང་ནད་མེད་བསམ་དོན་ཞབས་ཕྱི་ཞུ་ཡ་དེ་དག་གལ་མི་དེ་ལ་དུ་འགྲོ་བ་དང་སེམས་པ་འདི་ཞུ་བ་དུས་དུ་བ་དང་བ་དེ་ད་ནང་བཞིན་གྱི་དེ་ང་ཚོ་དེ་འདི་FMD ད་སྦྱིན་བདག་དེ་དགོན་པ་གཉིས་གཙོས་ད་རེད། ད་ཅི་ངས་ཞུས་ཆེན་པོ་ད་དེ་ད་ང་ཚོ་ཕྱི་རྒྱལ་གྲྭ་པ་ཨ་ནེ་མང་པོ་ཡོད་རེད། ནཱ་ལེནྡྲ་ཕ་གི་ཕ་རན་སི་ནང་དུ་དགེ་འདུན་མང་པོ་ཡོད་རེད། ད་ཅིང་སྤྱན་རས་གཟིགས་ལ་ཨ་ནེ་མང་པོ་ཡོད་རེད། དེ་ནི་ག་ཡིན་ནོ་ད་དེ་བེན་ཌི་གོ་ཨོ་སི་ཀྲོ་ལི་ཡ་ལ་དགོན་པ་དེ་ཡོད་རེད། འོ་དེ་གྲྭ་པ་ཡོད་རེད། ཨ་ནི་འཛམ་གླིང་རྒྱལ་ཁབ་མང་པོ་ལ་གྲྭ་པ་ཨ་ནེ་ཡོད་རེད། བྱས་ཙང་སི་པེན་དང་དུ་བ་ག་ཚོད་མང་པོ་ལ་ཁྱབ་བསྡད་ཡོད་རེད། བྱས་ཙང་སོ་སོ་རོ་འོ་ད་ཚང་མ་ད་རིང་དེ་སྨོན་ལམ་དེ་འདི་ཡོད་ད་ག་ཚོད་རེད། རེད། ཆུ་ལ་ཉི་ཟླ་སྤྱོད་པ་བྱེད་བཞིན་དུ་ནམ་དུ་བྱང་ཆུབ་སེམས་ཀྱི་ག་ཚོད་བྱང་ཆུབ་སེམས་ཀྱི་ལེགས་པར་སྦྱངས། གནང་གསང་བ་རིམ་གཉིས་དེ་རྣམས་ཀྱི་ལྗོངས་སུ་འོ་ད་བློ་བཟང་རྒྱལ་བའི་བསྟན་པ་རྒྱས་འཛིན་ཅིང་སྤེལ་བར་བྱེད་དོ། འོ་ད་དེ་བཞིན་ཚང་མ་དེ་བཞིན་ཡོང་བར་ཤོག་དེ་བཞིན་ཁོང་ཚོ་དེ་ཆས་སོང་། འོ་ཐུགས་ཚོགས་ལྟར་སྨོན་རྒྱག་པ་རེད། ཨ་ཚོ་བྱས་ཙང་དེ་འོ་དེ་ཡིན། འོ་ཐུགས་རྗེ་དེ་ནི་ག་ཚོད་རེད། ད་གང་ལྟར་དེ་ག་ཚོད་སྦྱིན་བདག་དེ་དེ་དགོན་པ་ཙམ་མ་ཡིན་པ་ནི་ཆོས་ཚོགས་ཚང་མ་ལ་སྦྱིན་བདག་ཡོད་རེད་བ། ངའི་ལས་ཀ་མང་པོ་དེ་ཚོ་སྦྱིན་བདག་བྱེད་མཁན་ཚོ་ཚང་མ་ད་ནི་ངའི་ད་པྲོ་ཇེཀ་ལས་ཀ་མང་པོ་ཡོད་རེད། དེ་འདི་ཚོ་ཚང་མ་ལ་སྦྱིན་བདག་ཚོ་ཚང་མ་ད་ནི་ཆོས་ཚོགས་སྦྱིན་བདག་ཚོ་དེ་FMD སྦྱིན་བདག་འོ་འདི་ཚང་མ་ད་སུས་ལུས་ངག་ཡིད་གསུམ་གྱི་སུས་ཕན་བཏགས་པ་ཡིན་ན་སུས་རོགས་པ་བྱས་པ་ཡིན་ན་འོ་ད་ཚང་མ་ལོ་འོ་དེ་ག་རེ་ཟེར་དགོས་རེད། ཨ་རེད། དེ་ཚང་མ་ལོ་ཚེ་རིང་ནད་མེད། ཨ་ནི་ག་རེ། བསམ་དོན་མཐའ་དག་ཆོས་བཞིན་འགྲུབ་པ། ཨ་ནི་ཚེ་འདིའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ནས་མྱུར་དུ་བླ་མེད་ད་ལམ་ངོ་ཤེས་མོ་བ་མྱུར་དུ་བླ་མེད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ། འོ་དེ་འདྲ་ཡོང་བ་དང་ག་ཚོད་རེད། དེ་ནས་སེམས་ཅན་ཐམས་ཅད་ག་ཚོད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་གནོད་འཚེ་པའི་ག་ཚོད་སྤངས་ནས་ཕན་པ་འབའ་ཞིག་ཁོ་ན་བཟུང་ན་བཟོད་པ་སེམས་ཀྱི་དགའ་བ་མྱུར་ཐོབ་པ། ད་ག་ནང་བཞིན་གྱི་ནི་འཛམ་བུ་གླིང་འདི་ནང་ལ་མི་ལ་ཕན། མི་དང་སེམས་ཅན་དུད་འགྲོ་ལ་ཕན་བཏགས་ཡ་མང་པོ་ཡོད་རེད། དཔེར་ན་ཨ་མེ་རི་ཀ་ལ་ཨ་ཅག་ཅིག་གིས་ཌོ་ལར་ཁྲག་ཁྲིག་5་བི་ལི་ཡོན་ཌོ་ལར། 5 བི་ལི་ཡོན་ཌོ་ལར་དཔེ་སྤྲད་བྱས། དཔེ་ད་ཁ་སང་ཉིན་ཅིག་དཀའ་ལས་ཁག་པོ་ཡོད་པ་ལ་དཔེ་མང་པོ་ལ་དཔེ་སྦྱིན་པ་བཏང་བྱས་འོ་ཐུག་དེ་འདྲ་བྱས་ཤག་ཨ་ཅག་ཅིག་གིས་ཧ་ལས་པ་ཁྲག་ཁྲིག་5་བི་ལི་ཡོན་ཌོ་ལར་འོ་ཐུག་བྱས་ཤག་དེ་ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་ལ་སྔ་མ་དཀའ་ལས་ཁག་པོ་ཡོད་པའི་སྐབས་ལ་ནི་གཞས་བཏང་མཁན་ཡིན་ན་ག་ནས་སྐད་གྲགས་ཆེན་པོ་ཅིག་དགོས་ན་ཁོས་བཱ་སི་300་ཡིན་ན་ག་ནས་ཅིག་ལ་གླ་ཆ་མི་དེ་སོ་སོའི་ལུང་པ་ལུང་པ་ལ་ལོག་འགྲོ་ཡ་དེ་ཁོས་དེ་བྱས་ཏེ་མི་རི་ནང་རི་ནང་དཔེ་ཆ་དེ་ནི་སྟོབས་ཆེ་སྟོབས་ཆེ་དཔེ་ཤུགས་ཆེ་དེ་བྱས་ཤག་ད་ག་ནང་བཞིན་ད་ག་ནས་བོད་པ་བོད་པ་ཅིག་མིང་དེ་ཤེས་ཀྱི་མེད། ད་ལྟ་ཡང་དུ་མི་སྤྲང་པོ་དེ་མི་སྐྱོ་པོ་དེ་མང་པོ་སྤྲང་པོ་ཁོ་རང་ལམ་ཁ་ལ་ཐུག་ཐུག་གི་པའི་རོགས་པ་བྱས་ཏེ་འོ་དེ་ཅིག་འདུག་ཨ་ནི་དེ་ཅིག་ཨོ་རེད། ད་ཞིག་ད་ག་ཚོད་རེད། མང་པོ་ཡོད། ད་མི་ལ་ཕན་ཐོགས་བྱེད་མཁན་མང་པོ་ཡོད། ད་དེ་འདྲའི་པའི་ག་ཚོད་རེད། མི་ཆོས་དང་མཇལ་ཡོད་ན་མ་མཇལ་མེད་ན་ག་ལ་དད་པ་བྱེད་པ་མི་ཕན་ཐོགས་བྱེད་མཁན་མང་པོ་སུ་ཚང་མ་ལ་པ་ཚིག་རིང་བདེན་མེད་བསམ་གཏན་དེ་དག་གི་ཆོས་བཞིན་དུ་སྦྱོར་བ་བསྟེན་ཅེས། བསམ་གཏན་ཆོས་བཞིན་སྒྲུབ་པ། འོ་ད་སེམས་བསྐྱེད་གོ་འཕང་ཐོབ་པ། འོ་ད་དེ་མ་དེ་རེད། ད་ནི་བསྟེན་བྱ་སྡིག་ཅན་རེད། ང་དེ་ཚང་མ་དེ་འདྲ་ཡོང་བ་དང་། ད་ནི་སྡིག་ཅན་སྡིག་ཅན་དེ་ཚོ་བ་སྡིག་ཅན་ད་ཁྱོད་ནི་ཧ་ལས་པ་བརྗོད་མི་ཤེས་པ་ད་ཁྱོད་ནི་ཧ་ལས་པ་ད་སྡིག་ཅན་ད། འོ་དེ་ཚོ་ཚང་མ་ལ་ད་སྡིག་ཅན་ཚང་མ་སྡིག་ཅན་ད་ཚང་མ་ལ་ག་རེ་རེད། ག་ཚོད་རེད། ད་རེད། ཉི་མ་རྟག་པར་ཉི་མ་རྟག་པར་ཅིག་ཨ་ནི་སེམས་ཅན་སྲོག་ཆགས་དེ་ཚོ་བསད། ཨ་ནི་ཕྱིན་ཆད་ལུས་ཆེན་པོ་ཡིན་ན་ལུས་ཆུང་ཆུང་ཡིན་ན་ག་ཡིན་ན་ད་དེ་ལ་སོགས་པའི་སྡིག་ཅན་མང་པོ་དེ་ནི་དེ་ཚང་མ་ལ་དེ་ཚང་མ་ལ་ནི་ནང་པ་སངས་རྒྱས་པའི་དམ་པའི་ཆོས་མཇལ་ནས། དམ་པའི་ཆོས་ཚང་མ་དམ་པའི་ཆོས་མཇལ། དམ་པའི་ཆོས་ནི་རྣམ་པའི་ག་ཚོད་རེད། སྡུག་བསྔལ་རྒྱུ་སྡིག་པ་སྤང་། བདེ་བའི་རྒྱུ་དགེ་བ་སྒྲུབ། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་གནོད་སྤང་། བྱང་ཆུབ་སེམས་ཀྱི་རིན་པོ་ཆེ་མ་སྐྱེས་པ་ཅན་ཁོང་ཚོ་ནང་དུ་ཚེ་ཚོད་ལ་རྨོངས་ཏེ་དམྱལ་བ་ཐམས་ཅད་ཡི་དྭགས་ཐམས་ཅད་དུད་འགྲོ་སེམས་ཅན་ཐམས་ཅད་མི་ཐམས་ཅད་དང་ལྷ་ཐམས་ཅད་དང་ལྷ་མ་ཡིན་ཐམས་ཅད་སེམས་ཅན་ཐམས་ཅད་ཚེ་དང་འགུགས་དོ། འོ་དེ་ག་ལ་དེ་སྨོན་ལམ་རྒྱག་དགོས་འདུག་དེ་ག་ལ་སྨོན་ལམ་དེ་དཔེ་གལ་ཆེན་པོ་རེད་ཟེར་ཏེ་སྨོན་ལམ་རྒྱག་སྟེ་ཁྱེད་རང་གི་དགེ་རྩ་བསྔོ་ཡ་དེ་སྨོན་ལམ་རྒྱག་དེ་དཔེ་གལ་ཆེན་པོ་རེད་ཟེར་ན་དེ་སྡིག་ཅན་དེ་ཚོ་མ་མ་ཆེན་ད་དེ་བྱས་ན་འོ་དེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ནི་སེམས་གནོད་འཚེ་སྤངས་པ་ཐམས་ཅད་ལ་ཕན་པ་བསྒྲུབས་ནས་མཛོད་སེམས་ཀྱི་གོ་མྱུར་དུ་ཡོང་ཤོག་འོ་དེ་ཡིན་ད། ངས་དེ་འདྲ་བྱས་ད་དེ་ཤུགས་ཀྱིས་གོ་སོང་དགོངས་དག་དེ་ཚེ། ཡ་ཨོ་ཡ། ཡ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གླང་པོ་ཆེ་ནོར་སྐྱོང་གིས་ཀྱང་ཕྱག་ཏུ་ཕུལ་ཏེ། བཀྲ་ཤིས་པའི་རྗེས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དོན་གྱི་སླད་དུ་མཚན་འདི་སྨོས་ན། མཁྱེན་བརྩེ་བླ་མ་དོན་ལྡན་གྲུབ་པ་རིན་པོ་ཆེ་མཆོག་གི་དབང་གིས་མཛད་པ་བསྟེན་ནས་སྐུ་ཚེ་བསྐལ་བརྒྱར་སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་རྩྭ་མཆོག་གི་རྒྱལ་པོ་བཀྲ་ཤིས་ཀྱི་ཚལ་དུ་ཕྱག་ཏུ་ཕུལ་ཏེ། བཀྲ་ཤིས་པའི་རྗེས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དོན་གྱི་སླད་དུ་མཚན་འདི་སྨོས་ན། མཁྱེན་བརྩེ་བླ་མ་དོན་ལྡན་གྲུབ་པ་རིན་པོ་ཆེ་མཆོག་ཀྱང་ས་འདུལ་བའི་མཛད་པ་བསྟན་ནས་སྐུ་ཚེ་བསྐལ་བརྒྱར།